ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་བརྙན་ཐུང་ཡོད་ག་རེ་བཟོ་འགོ་ཚུགས་མ་སོང་། ཨ་ནི་ཟ་ཁང་ང་བཞིན་རྟག་པར་སྟོན་ན་ནི་ཁྱེད་ཚོ་ཉོབ་ཀྱི་རོ་ཡ། ཟ་ཁང་དང་མི་ག་ཅིག་ཡོད། འོན་ཏེ་ད་དེ་རིང་བརྙན་ཐུང་དེ་འདི་ང་རང་ངའི་ག་ཅིག་སྐོར་རོ་རེད། ཨ་ནི་རོ། ད་ང་ག་བ་ནས་ཡིན་མིན་ཚང་མ་ཧ་གོ་རོ་ཡ། ནང་ག་བ་ནས་ཚང་མ་ཧ་གོ་རེད། ད་འདི་ལ་མོ་ག་བྱེད་རོ། ང་ཡ་ད་མོན་གྷོ་ནས་རེད། ང་ལ་སྤུན་ཀྱག་གཉིས་ཡོད་རེད་རོ། པཱ་ལགས་ཨ་མ་ལགས་གཉིས་ཆ་ཡོད་མ་རེད། ད་གཉིས་ཆ་ལོ་ང་ཆུང་ཆུང་གྲོངས་ཡོད་རེད། ད་ལོ་6་ནས་ཡོད། ཨ་ནི་གྲོངས་ཡོད་རེད། ཨ་མ་ཡོད་ཆུ་ས། ཨ་མ་ཆུ་ས། ཨ་ནི་ཨ་མ་གྲོད་ཁོག་ཆུ་ས། ཨ་ནི་གྲོངས་ཡོད་དེ་འདྲ་རེད། ཨ་ནི་དེ་འདི་ཚོ་ལ་ཨ་ནི་ང་ཕ་SOSTC སློབ་གྲྭ་ལ་བླུགས། ད་SOSTC སློབ་གྲྭ་ལ་འགྲོ་རེད། 1996ལ། ཨོ། སྤྱི་ལོ་1996ལ་ཨ་ནི་ང་བོད་ཁྱིམ་སློབ་གྲྭ་བེ་ལ་ཀུ་པེ་ལ་བསྡད་རེད། འོ་དེ་ནས་ཕྱིན་2004བར་དུ་ཕ་ཡུལ་དེར་ད། ཕ་ཡུལ་ད་ཨེ་འདྲ་རོ་རེད། ད་ལའིབ་ཡོད། ཁ་རོ་ད་ཕ་མ་ཡོད་མ་རོ་ཡ། ཨ་ནི་སློབ་གྲྭ་ཡ་དཔེ་སྐྱིད་པོ་རེད། ད་SOS དྲང་པོ་བཤད་རོ། གོང་ས་མཆོག་བཀའ་དྲིན་ལ་ཡོད། ཟ་ཡ་འཐུང་ཡ་འདུག་དངོས་གནས་རོ་དཀའ་ངལ་ཅི་མི་འདུག་ད་དྲང་པོ་བཤད། ད་སེ་པེ་ཤ་མཐོང་མི་འདུག་ད་དེ་དུས་ཆུང་ཆུང་བ་ད་འདི་འགྲིག་ད་ཤུ་གུ་རེད། ཤུ་གུ་བ་ཞིག་པེ་ཤ་ཞིག་ཡོད། ཕྱི་ལོགས་ལ་འགྲོ་མ་ར་ནང་ལོགས་མ་འགྲོ་མ་ར་སིབ། ང་རང་ཚོ་གི་ཟ་ཁང་དང་ནི་མ་སློབ་གྲྭ་ག་ཅིག་ཀན་ཊིན་ལ་མ་ཤིན་འགྲོ་མ་ར་ཤུ་གུ་བ་ཞིག་པེ་ཤ་ཞིག་ཡོད། འོ་འདི་ཁྱེད་ནི་འོ་འདི་ཁྱེད་ནི་ད་མང་པོ་པེ་ཤ་ཉུང་ད། ད་ངའི་བརྙན་ཐུང་ནང་ད་སློབ་གྲྭ་གཅིག་པ་འདུག་ལྟ་གི་ཡོད་ན་ཧ་གོ་གི་རེད། ད་ཁོང་ཚོ་སྙིང་རྗེ། སྔོན་མ་ག་འདྲ་ཡོད་མེད་རོ་ཡ། ཨེ་འདྲ་རོ་རེད་ད། སྔོན་མ་སློབ་གྲྭ་ལ་འོ་དེ་འདྲ་དཀའ་འོ་དེ་འདྲ་རོ་དཀའ་ངལ་རོ་རེད་ད། ག་ལོ་དཀའ་ངལ་མ་རེད་ད། ཨེ་འདྲ་རོ་ད་གནས་སྟངས་ཨེ་འདྲ་རོ་རེད། ནི་1996ནས་ཕྱིན་2004བར་དུ་ང་ཕ་ཡུལ་དེར་ད་ང་ཁྱིམ་ཚང་17རེད་རོ། ཁྱིམ་ཚང་དང་པོ་ཉིད་ལ་ཁྱིམ་ཚང་17། དེ་ནས་ང་ནི་ཁྱིམ་ཚང་དང་པོ་ལ་འགྲོ་དགོས། ག་ནི་ཁྱིམ་ཚང་17དེ་ནི་རྗེས་ལ་འདི་བཟོས་རེད། འཛིན་གྲྭ་10པ་ཆེད་དུ་ཨ་ནི་བུ་དང་བུ་མོ་ཉལ་ས་ཡོད། འོ་དེ་འདྲ་ལོགས་ཀ་བཟོས་རེད། ཨ་ནི་ཁྱིམ་ཚང་དང་པོ་ལ་འགྲོ་རེད། ད་སིབ་ང་སློབ་གྲྭ་ལ་ཡོད། ད་ག་རེ་སེམས་པ་ཏིས་སྐྱོ་སོང་ན་གུང་སེང་ཞེ་དྲག་འགྲོ་ཡ་རག་ཡོད་མ་ཁ་ན་ད་ཕ་མ་ཡོད་མ་རོ། ང་ལ་པཱ་ལགས་ཨ་མ་ལགས་ནི་ཡོད་མ་རོ། ད་ནང་ལ་སྤུན་ཀྱག་མ་ཤོར་མ་རོ། སྤུན་ཀྱག་ཡིན་ད་ཞུ་ཞུ་ད་གླིང་གི་མི་འདུག་ལོ་རྟག་པར་འགྲོ་ཡོད་ཡ། འོན་ཏེ་དེ་ད་སེམས་པ་ཏིས་ཏིས་ཁ་ལོ་ད་ཕམ་པོ་རོ་བྱུང་ཁ་ན་མི་ཚང་མ་གུང་སེང་འགྲོ་ད་ལོ་ད་རྟག་པར་ཟླ་བ་གཉིས་གུང་སེང་། དེ་དུས་ང་ཚོ་ཡང་འགྲོ་ཡ་རག་མ་ཁ་ན་ད་ཕ་མ་ཡོད་མ་རོ། གླིང་གི་གུང་སེང་ལེན་ང་གླིང་གི་མི་འདུག་ལེ་ལོ་ནང་ནས་ཡོད་དྲང་པོ་བཤད། ང་རང་སྤུན་ཀྱག་སྡུག་ཅག་ལེན་མི་དང་སྤུན་ཀྱག་ཁོ་རང་ལ་ད་ཁོ་རང་ལ་ཡོད་སྤུ་གུ་གསུམ་ཡོད་རེད། ང་ཚོ་བ་ཅིག་སྤུ་གུ་གསུམ་ཡོད་རེད། སྤུ་གུ་དྲུག་དེ་འདྲ་ད་གོ་ལྟ་ཐུབ་ལེ་ལོ། འོ་ནི་ད་ང་ཚོ་ཡ་གུང་སེང་ལེན་ག་ང་ཚོ་བ་ཅིག་ད་གུང་སེང་ལེན་ག་ལས་ཉུང་རུ་ཉུང་འགྲོ་སོང་ཡ་ང་ཚོ་ཡ། འོ་དེ་ད་སློབ་གྲྭ་ལ་དེ་ར་ཡིན་སློབ་གྲྭ་སྐྱོ་པོ་ད་དཔེ་སྐྱོ་པོ་དྲང་པོ་བཤད། 2004ལ་ནི་ཧོབ་རྒྱབ་མེད་ལ་འདི་ལས་སོ་ཡ་གཞིས་ཆགས་ལ་དམག་མི་འཛུལ་བ་དམག་མི་འདམ་ངེས་འགྲོ་ལེ་དོ། ཨ་ནི་གཞིས་ཆགས་ལ་དམག་མི་འཛུལ་ངེས་ནི་ཤོག་ལ་ལེ་དོ་ཡ། ཨ་ནི་ད་ད་ག་སི་ཊྲའི་བྱེད་ད་ང་ཚོ་ནང་གི་ཨ་ཞང་ཁོང་ཚོ་ལ་ས་ཊྲའི་བྱེད་ཀྱིན་པ་ད་ཊྲའི་བྱེད་དགོས་ལེ་དོ། ཏག་ཏག་བར་ཊྲའི་བྱེད་པ་ཊྲའི་བྱེད་ཏག་ཏག་བར་ཚུད་སོ་ད། ཕ་ཡི་དེ་དུས་2004དེ་བ་ལ་དེ་དམག་མི་ལེན་ག་ལེ་དུས་ཡོད་དེ་དུས་ཡོད། ཁ་ལ་བར་ད་ཅེག་དེ་ཚོ་ཡོད་ནོར་མལ་རེད་ད། བིལ་ཀུལ་ཡོད་ཡོད་འདྲ་ཞེ་ན་ཚོ་དེ་འདྲ་མ་སི་ཊིག་འགྲོ། ད་ལྟ་དུས་ཚོད་ཡིན་ན་ཕ་ཝིག་ཊོ་ཀོ་ལམ་འགྲོ་ཨ་ནི་དམག་མི་འཛུལ་ག་འགྲོ་པུ་ར་བྱེད་དགོས་དོ། སྔོན་མ་ཡིན་ན་ད་ང་ཚོ་རམ་ལེན་ག་ལེ་ད་ནང་དུས་དོ། པུ་ར། གཟུགས་པོ་པུ་ར་ཅེག་བྱེད་པུ་ར་ཅེག་བྱེད་ནི་ཚུད་སོ། ཡང་འདི་དུས་ཡང་འདི་ཡོད་མ་རེད། ཁར་སོ་RC ཡོད་མ་རེད། ཁ་ན་ལོ་ཆུང་དྲགས་ནས་ལོ་17རོ། ལོ་18ལ་མ་ཤི་RC ཡོད་མ་རོ། ཡང་RC རྫུན་མ་བཟོས་ཡིན་ཅང་ཨ་ཞང་ཁོང་ཚོ་ཡོད། RC རྫུན་མ་བཟོས་ཕ་ར་པར་ཕ་ར་པར་རྫུན་མ་བཟོས། རྫུན་མ་བཟོས་ནས་རག་སོ་ལམ་སང་ཉི་མ་ཁ་ཤས་ན་རག་སོ། ག་ལ་འདི་དུས་ཨ་ཞང་སྔོན་མ་རྙིང་པའི་དམག་མི་རོ། འོ་འདི་ད་ཧུག་འགྲོ་དུས་ལ་འོ་ར། ཧུག་འགྲོ་དུས་ཡོད་ར་ད་ངོ་ཤེས་ང་རོ། འོ་འདི་RC ལམ་སང་རག་སོ། འདི་ཅར་དམག་མི་འཛུལ། དམག་མི་ལ་ད་ལོ་སྟེར་ལོ་13སྟེར་ད། ལོ་13། ཨོ་ལོ་13མ་རེད། ཨོ་ལོ་13འགྲོ་རེད་ད། ལོ་12ཕྱེད་ཀ་འགྲོ་དེ་དམག་མི། དམག་མི་ལ་ཡ་སྐྱིད་པོ་བྱུང་སོང་ད་དྲང་པོ་བཤད། དམག་མི་ཡ། ས་ཆ་ག་བ་ག་ས་ལྟ་ཡ་རོ་ར། ས་ཆ་ག་བ་ག་ས་འཁྱམ་ཡ་རོ་ར། ཨེ་འདྲ་རོ་བྱུང་སྐྱིད་པོ་རོ་བྱུང་སོང་ར། ཨ་ནི། དམག་མི་འཛུལ་གི་འཛུལ་གི་ཨ་ནི་ངས་གཞི་ནས་ངས་ད་ལྟ་སྐྱེ་དམན་དང་ད་ལྟ་གཞི་ནས་ཐུག་རུ་ད་ངས་སྐྱེ་དམན། སྐྱེ་དམན་ང་གཉིས་སྐྱེ་དམན་ཡ་ལོ་ཉིས་སྟོང་། ག་ཚོད་ཐུག་རུ་ད་ང་ཇོ་བོ་རིན་པོ། 2010 11དེ་བ་ཞིག་ཐུག་ཨེ་འདྲ་རོ་ཞིག་ཐུག་ཡོད་ས་ཡོད་ད། དངོས་གནས་ར་2010 11། ང་2010 11མ་རེད་ད། ད་སྐྱེ་དམན་ང་ཡིན་ད་ད་ལྟ་ཐུག་ནས་ཉིས་སྟོང་ཨ་ནི་24རེད། 24 23 22 20 19 18 17 16། ང་སྐྱེ་དམན་ང་ཡིན་ད་2014 14 15ཟེར་བ་ཐུག་ཞིག་ཡོད། 15ཟེར་བ་ཐུག་ཡིན་ཟེར། 2015ཟེར་བ། དེ་ཕེ་སི་བུག་ན་ཐུག་རྒྱུ་རེད་ད་སྐྱེ་དམན་ང་ཡིན་ཡོད། མེ་སེ་ཇི་རོ་བཏང་ཡིན་ཟིན། དང་པོ་ང་ལ་སྐྱེ་མེ་སེ་ཇི་རོ་བཏང་ཡིན་ཟིན་རི་པ་ལའི་སྟེར་མི་འདུག་ག་སྐྱེ་དམན་ཇོ་བོ་རིན་པོ། སྐྱེ་དམན་ཡ་ཕེ་སི་བུག་ན་ཨེག་ཊིབ་རེད་ད་ཉི་མ། 2015ཟེར་བ་ལ་ཡ་བིལ་ཀུལ་ཨེག་ཊིབ་རེད། མེ་སེ་ཇི་བཏང་ལ་རི་པ་ལའི་སྤྲད་མི་འདུག་ག་ཇོ་བོ་རིན་པོ། ནང་འགྲོ་འདུག་ཨེ་འདྲ་འགྲོ་ལ་དྲིས་པ། མེ་སེ་ཇི་བཏང་ལ་མེ་སེ་ཇི་ཡག་པོ་བཏང་ལ་རི་པ་ལའི་ཅེས་དྲིས་མ་སོང་། ཅེ་ལ་ཡ་མེ་སེ་ཇི་ནག་པོ་དེ་བཏང་། སྙིང་རྗེ་ཉོག་མ་ཆགས་རྗེ་ཉོག་མ་ཆགས་འགྲོ་ཡོ་ཨེ་འདྲ་འགྲོ་དྲིས་རོ། ཨ་ནི་ཕེ་སི་བུག་ན་ཡོ་པབ་ལིག་ཁོ་རང་ལས་ཅོ། ཀུ་ཅི་མོ་ལ་ང་ལ་ནམ་བར་སྤྲད་རོགས་བྱེད་ད་ལབ་ལ་རོགས་བྱེད་ད་འགྲོ་ལབ་ར་ཨེ་འདྲ་འགྲོ་ལབ་ནི་ཡོ། ཨ་ནི་གཞི་ནས་ཡོ་ད་མེ་སེ་ཇི་ནག་པོ་འགྲོ་བཏང་ར། ཨ་ནི་མོ་ལ་ཨེ་ཊེག་ཤན་མོ་ལ་ཨེ་ཊེག་ཤན་འགྲོ་སླེབས་རོ། ང་ལ་རི་པ་ལའི་སླེབས་རོ་ཅོ། ང་རི་པ་ལའི་འགྲོ་སླེབས་ཨ་ནི་ཅར་ཅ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 ི་ད་ཟླ་བ་བཞི་ལྔ་ཀོན་ཊི་ནིའུ་ཅར་སྐོར་ཕྱིར་ད་ཕར་ཚུར་ད་ བཅར་འགྲོ་ཆེ། འདི་དུས་མོ་ལབ་སོང་། ང་ཨམ་ཅོག་ནད་པ་ཡིན་འགྲོ་ལབ་སོང་། ཨ་ནི་རྫུན་མ་ཡིན་གྱི་རེད་དྲན་སོང་། བཅར་འགྲོ་ཆེ་ཡིན། ད་བཅར་འགྲོ་ཆེ་ཟེར། ཨ་ནི་ཟླ་བ་དྲུག་བདུན་རྗེས་ལ་དགའ་བོ་འགྲོ་ཆགས། ད་ལོ་གཅིག་ད་ཐུག་ཡོད་ཐུག་ཡོད་མ་རེད། ག་ལ་ན་ང་ཡར་རི་སྒང་དེ་བ་ཡོད་རེད། པོ་སི་ཊི་དེ་བ་ཡོད། ཀར་གིལ་སའིཌ་དང་འདི་དེ་བ་ཡོད་རོ། ཡོད་མ། ད་ནི་ལོ་གཅིག་ཞིག་ལ་མ་ལེན་གཞིས་ཆགས་ལེན་པ། ནང་མ་ཧ་ལ་བར་དུ་མོ་ཐུག་པ་ལེན་པ་ཉི་མ་20་གུང་སེང་ར་དུས། ཨམ་ཅོག་ནད་པ་ཡིན་ལ་རོ་ཡ་ས། ཨ་ནི་ཡིན་གྱི་མ་དྲན་སོང་། ནང་ལེན་པ་ཨ་ནི་སྐད་ཆ་རོ་ཤེས། ཨམ་ཅོག་ནད་པ་རེད་དོ་སྙིང་རྗེ། སྐད་ཆ་བཤད་དུས་ག་དུས་ན་དུ་ཕྱིན་ཡ། ང་ཁ་ལ་ལྟ་ཡི་དོ་ཡག་པོ་ཕྱིན། ཁ་ལ་ལྟ་ཨ་ནི་མགོ་ཚོས་ཀྱི་དོ་ཡ། ཨམ་ཅོག་ནད་པ་རེད་དོ་སྙིང་རྗེ། ཨ་ནི་དེ་འདྲ་རེད། ད་ང་ཡིན་འོ་དེ་སྐད་ཆ་རོ་ཤེས་འགྲོ་རེད། ཨ་ནི་ད་ལོ་དང་པོ་དེ་ཐུག་པ་ང་ཡིན་སྐྱེ་དམན་ང་ཡིན་ཐུག་ཨ་ནི་ནང་མི་དང་ནང་མི་ཚོ་ཐུག་ཨེ་འགྲོ་ནོ་སྐད་ཆ་རོ་ཤེས། ཉི་མ་20་མ་ཞིག་གུང་སེང་ལེན་མེད་དེ་དུས་ཨ་ནི་རང་ཅག་ཡར་ལོག་འགྲོ་པ། ཨ་ནི་འདི་ཚོ་ལ་ནི་མགོ་ནས་གུང་སེང་ལེན། དེ་དུས་ཡང་དེ་དུས་འདིར་དགུན་ཁ། ཁོང་ཚོ་ཚོང་ལ་རུ་ཏག་ཏག་བར། ཚོང་ལ་གུང་སེང་རོ་ལེན་པ། གུང་སེང་ལེན་ཨ་ནི་བྱེད་དུས་ཨ་ནི། ད་ཁོ་རང་ནང་མོ་རང་ནང་མི་མཉམ་སྐད་ཆ་རོ་བཤད་རེད། ཆང་ས་རྒྱག་སྐད་ཆ་རོ་བཤད་པ། ཆང་ས་ཆུང་ཆུང་ཞིག་ཀྱང་ཞེ་པོ་ཆེན་པོ་དེ་འདྲ་རྒྱབ་མེད། ག་ལ་ན་ང་རང་ལ་མེད་ཡ། ནང་མི་སྟོན་ཡ་དོ་ཡོད་མར་ཁག་སུ་ཡོད། འོན་ཏེ་ཆང་ས་ཆུང་ཆུང་ཞིག་རྒྱབ། ང་རང་མ་ན་ལི་མག་པ་ལས་སྐྱོར། ཆང་ས་དེ་རྒྱབ་ནི་ཕྱིན་ཨ་ནི་ཡར་ལོག་རེད། དམག་མི་ལོག་རེད་པ། ཨ་ནི་ཆང་ས་ད་ཚ་བོ་ཚ་བོ་ཆང་ས་རྒྱག་ད་ཟེར། ཨ་ནི་དམག་མི་དེ་ཉོམ་ད། ག་ལ་བར་ད་ཟ་བྲ་ལ་བར་ན་ག་ལ་བར་ད། དམག་མི་དེ་ཉོམ་པ་ནི་ཕྱིན་ད། དམག་མི་གཡུག་ཤ་ཡ་ནི། ཟླ་བ་བཞི་ལྔ་ཞིག་ལ་ཡོད། ཆང་ས་རྒྱག་ནི་ཡོད། ཟླ་བ་བཞི་ལྔ་ཞིག་ལ་ཡོད། དམག་མི་གཡུག་ཤ་ཡིན་པ། དམག་མི་གཡུག་ཨ་ནི་མ་རང་ཅག་ལེན་གཞིས་ཆགས་ལེན་ཤ་ཡིན་པ། མོ་ནང་ལེན་པ། མོ་ནང་ལེན་དམག་མི་གཡུག་ནི་དཀའ་ངལ་རོ་འཕྲད་མ་སོང་། ག་དེ་ན་ན་ང་རང་ངེད་ཅག་དེ་ནི་ཁོང་འདི་ཁོང་ཚོ་གཞིས་ཆགས་ཀྱི་ཡིན་ད། ཕ་སི་དེ་ལ་པེ་ར་གི་ལེ་ཌིང་བཏང་དགོས་རེད། འོན་དེ་ལ་ང་སྐྱེ་དམན་ང་ངེད་ཅག་ཡོད། འདི་ཤོག་འདི་བཙོང་ག་འགྲོ་གི་སབ་ཇི་མོག་མོག་ཨ་ལུ་མོག་མོག་ལ་པིང་ཨ་ནི་ཇ་ཨེ་ལེ་ཁྱེར་འགྲོ་གི་སྐྱེ་དམན་ང་ཡོད། འདི་དུས་ཡང་སྐྱིད་པོ་འདུག་ཧ་ལ་ན་མི་མང་པོ་བྱས། རྒྱ་གར་མང་པོ་ཡོད། ཊུ་རི་སི་མང་པོ་བྱས། ཨ་ནི་ཁ་ལག་ཏག་ཏག་ཏག་གྲིམ་གྱི་འདུག་གྱོན་གོས་བྱས་འདྲ་མི་འདུག་ཨ་ནི་ཡང་ཆར་པ་རྒྱག་ར་ཨ་ནི་སེམས་པ་སྐྱོ་བོ་འདུག་ཧ་ལ་ན་པུ་ར་བཟོས་རོ་ཁྱི་ལི་རོ་ཆར་པ་རྒྱག་རོ། ཨ་ནི་ཁོང་ཚོ་བཏང་གི་མི་འདུག་པེ་ར་གི་ལེ་ཌིང་། ཆར་པ་རྒྱག་ན་གནམ་གཤིས་ཡག་པོ་མེད་ན་བཏང་གི་མི་འདུག་འོ་འདི་ད་པུ་ར་འཕྲོ་བརླག་འགྲོ། ཨ་ནི་སང་ཉིན་བཙོང་ཐུབ་མ་ར་ཡང་། འོ་འདི་སེམས་པ་རོ་སྐྱོ་བོ་འདུག་ཨ་འདི་རོ་བྱས། ཨ་འདི་ཏག་ཏག་བར་ཁོང་ཚོ་གཞིས་ཆགས་ལ་འདི་ཡོད་ཁ་ས། ཨ་ཅེ་བཟང་མོ། ཨ་ཅེ་བཟང་མོ། ཨ་ཅེ་བཟང་མོ་ཁྱོ་ག་འདི་ཡོད། བློ་བཟང་ལྷུན་གྲུབ། ངས་དེ་སྟོན་འོང་དེ་ཞེས་ཤ་བོ་ཡོད། བློ་བཟང་ལྷུན་གྲུབ། བློ་བཟང་ལྷུན་གྲུབ་ཝི་ལོག་ཡོད། ཨ་ནི་ཨ་བཟང་མོ་ཚོ་སྙིང་རྗེ་ཕའི་ཟ་ཁང་ཡོད་རོགས་ཉེ་ལ། ཁོ་ཚོ་ཁོ་རང་གཉིས་ཀྱང་སྙིང་ང་ཚོ་ལ་སྙིང་རྗེ་ནས་ཨ་ནི་ཟ་ཁང་དེ་ང་ཚོ་ལ་གཏིང་ལ་ས་ཅ་ལག་པུ་ར་བཙོང་དགོས་ལ་ས། ཅ་ལག་ཁེ་བོ་ལ་བཙོང་དགོས་ལ་ས། ཡ་ཡ་ལ་ནི་ཡོད། ང་རང་གཉིས་ད་ཟ་ཁང་ལེན་ཡ་ཕྱིན་པ། ཡང་ཏག་ཏག་ད་ཁ་ལ་སྣང་བ་མ་འགྲོ་གི་རོ། སྣང་བ་མ་འགྲོ་ནས་ར་འོ་གི་ད་གཞིས་ཆགས་ག་རེ་ད། རུལ་དང་རེ་གུ་ལེ་ཤན་ལ་འོར་ད། མི་མང་དུ་ལས་ཆོག་ཨེ་འདྲ་སྤྲད་ཆོག་གི་མ་རེད་ལ་ནི། ཨེ་འདྲ་སྤྲད་ཡོད་མ་རེད། ནམ་ཨེ་འདྲ་སྤྲད་ཆོག་གི་མ་རེད་ལ་ནི་ཡོད། ཨེ་འདྲ་རོ། ཨ་ནི་ཡང་སྙིང་རྗེ་ཨ་བཟང་མོ་སེམས་པ་མ་བཟོད་ནས་ཡ་གཞུང་ཡ་གང་ཨོ་ཕིས་ལ་འགྲོ། སྐུ་ངོ་བར་དུ་འགྲོ། ཨེ་འདྲ་འགྲོ་ཕྱིན་ནི་སྐུ་ངོ་བར་དུ་འགྲོ། ཨེ་འདྲ་ཕྱིན་ནི་ཡོད། ཨ་ནི་ཁ་ལ་འོར་ད་ཁོ་ལ་ཁོ་ཚོ་འདི་བྱེད་རོགས་བྱེད་ད་སྤྲད་རོགས་བྱེད་ད་ཨེ་འདྲ་རོ་ལ་ནི་ཞུ་བ་རོ་རྒྱབ་ཨེ་འདྲ་བྱེད་དུས་སྐུ་ངོ་བི་ལ་ས་སྙིང་རྗེ་ཡོང་གི་མ་རེད། ཁ་ལ་ན་དེ་ཡང་མི་མང་རེད། ཨ་ནི་མི་མང་ཚང་མ་ཡང་དུས་ཁ་ལ་འོར་ཁ་མཐུན་དགོས་རེད་ལ་ནི་ཡོད། ཨ་ནི་འགན་རྒྱག་པོ་བྱེད་ཀྱི་རེད་ལ་ནི་ཡོད། ཡ་ཨ་ནི་ཨ་བཟང་མོ་འགྲིག་གི་ལ་ང་ལ་སོ། ཨ་ནི་ཚེ་པས་ཨེ་འདྲ་ཌའི་རེག་སྤྲད་ཆོག་མི་འདུག་ཨེ་འདྲ་རོ་ལ་སོ། ཨ་ཅེ་བཟང་མོ་ཚོ་གི་ཨ་ནི་ཁྱེད་རང་འགན་རྒྱག་པ་ཞུ་ཟེར། ཨ་ནི་འགན་རྒྱབ་ས་དེ་མ་ཅིག་ཡོད། ཡ་ཡ་འགྲིག་གི་རེད། ངས་ལན་པ། ཨ་ནི་ཨ་བཟང་མོ་ཁྱེད་རང་ཐུགས་རྗེ་ཆེ་རོ་ལན་པ། འགན་རྒྱག་འགྲོ་ཡིན་ཏག་ཏག་འོར་ད། འགན་རྒྱག་འགྲོ་ཡིན་པ། ང་རང་མིང་བྲིས་མེད། ཁ་ལན་ང་ཡང་འདི་ག་འདི་མེད། དཔེ་ཀོ་མེད། སྐྱེ་དམན་མིང་བྲིས་ཡིན་པ། སྐྱེ་དམན་མིང་བྲིས་ཡིན་པ། སྐྱེ་དམན་མིང་བྲིས་འགན་ཏག་ཏག་འོར་དོན་སྐྱེ་ང་རང་ལ་དོན་ད། ང་རང་ཡང་སྐྱེ་དམན་ཡང་དཔེ་ཀོ་ཡག་པོ་འདུག་ཏག་ཏག་འོར་སྐྱེ་དམན་མིང་དོན་ཡོད། སྐྱེ་དམན་མིང་དོན། ཨ་ནི་ཨ་བཟང་མོ་ཨ་ཅེ་ཨ་བཟང་མོ་དང་བློ་བཟང་ལྷུན་གྲུབ་འདི་ཅོ་པ་སངས་ཡོད། གཉིས་ཀ་ཡོད། ཤི་མ་ཤི་ག་ནི་ཡོད། ཅ་ལག་ཚོ་ང་ཅ་ལག་པུ་ར་ང་ཚོ་ལ་བཙོང་། ཕི་རིཇ་ཚོ་པུ་ར་གསར་པ་གསར་རྐྱང་། ཅ་ལག་བཞག་ས་དང་པུ་ར་དཔེ་ཡག་པོ་འདུག་ད་སྙིང་རྗེ་ང་ལ་ང་རང་གཉིས་ལ་ཡོད། གོང་ཁེ་བོ་དཔེ་བཙོང་སོང་པོ་ཞིག་ཇོ་རིན་པོ་ང་ལ་ཡག་པོ་བྱེད་ཀྱི་འདུག་སྙིང་རྗེ་ད་ལྟ་ཡག་པོ་བྱེད་ཀྱི་ཡོད། ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད། དྲང་པོ་ཞིག་རོ། ད་ཀི་མ་འདི་ངས་ཟེར་བ་ད་ང་ཏིས་ད་ཨེ་འདྲ་རོ་བྱེད་པེ་ཤ་ཡ་མ་གཡར་གྱི་འདུག་ཨེ་འདྲ་རོ་ད་གནས་ཚུལ་གོ་ར་ཡ། འདི་ད་ང་ལ་ཡ་ཏིས་ཞིག་འདི་བསམ་མེད་ཀྱི་རེད་དྲན་སོང་། ཨེ་འདྲ་མ་བྱེད་སྙིང་རྗེ། ཅ་ལག་ཅོ་པ་སངས་ཚོ་ང་ལ་ཕོན་འགྲོ་ལེ་ས་ཡ། ཅོ་ལྕགས་པོ་བྱེད་ཡག་པོ་བྱེད་ཨེ་འདྲ་རོ་ལ་སོ། ད་ཨ་ནི་ཨ་ཅེ་ཁོང་ཚོས་ཅ་ལག་བཙོང་སོང་། ཅ་ལག་དཔེ་ཁེ་བོ་བཙོང་སོང་། ཕི་རིཇ་ཚོ་པུ་ར་གསར་པ་གསར་རྐྱང་རེད་ཇོ་རིན་པོ། ཅ་ལག་དཔེ་ཁེ་བོ་བཙོང་། འོ་དེ་ཟ་ཁང་ཟིན་བསྡད་ད། གཞིས་ཆགས་ཁོ་རང་ཟ་ཁང་ཟིན་ད་ཡག་པོ་བསྡད། ཧ་གོ་བོར་ཚང་མ་ཧ་གོ་བོར་གཞིས་ཆགས་ན་ཡོད། ཁ་ལག་ཚོ་པུ་ར་ཞིམ་པོ་ཡག་པོ་ཟིན་བཙོང་བསྡད། ཡང་གཞིས་ཆགས་ཁ་ཤས་ཡང་ལོ་གཉིས་མ་ཤོར་མ་དེ་དུས་ཡོད། དེ་ངེད་ལ་དེ་དུས་རྒན་རྒྱ་དུས་ཡོད། ལོ་གཉིས་མ་ཤོར་མ་ད་ཕྱིས་སུ་དུས་ཚོད་ལ་ནི་ལོ་གསུམ་དང་ལོ་ལྔ་རུ་ཆགས་སོང་། ད་ལྟ་ཡང་ལོ་གསུམ་ཡིན་ན་ལོ་ལྔ་ཡིན་ཅིག་རེད། ད་ལྟ་གསར་པ་རྒན་རྒྱ་དུས། དེ་ངེད་ལ་ང་ཚོ་དུས་ང་2006་བདུན་དེ་བ་ལ་ནི་ལོ་གཉིས་མ་ཞིག་མི་འདུག་ལོ་གཉིས་དེ་ཡང་ནི་ཡག་པོ་ཅིག་བཙོང་བསྡད་ད། ལོ་གཉིས་མ་ཚར་སྔོན་ལ་ཡང་ནི་ཕྱི་ནས་ང་ཚོ་ཕར་ཚུར་ཟ་ཁང་ལྟ་ཨེ་འདྲ་བྱས་ནི་ཀ་ལ་ད་དྲག་ས་ད། ཀ་ལ་ད་ཀ་ལ་ལ་ཕེ་སྐྱོར་འདུག་པུ་ར་ཧ་གོ་བོར་ད། ང་ཟ་ཁང་ཁ་ཉེ་ལ་གོ་ཟིན་མི་ཀ་ལ་ལ་ཟིན་པ། ཀ་ལ་ལ་གོང་ཏག་ཏག་རག་སོང་། ཀ་ལ་ལ་ཟིན་དུས་ཀ་ལ་ལ་ཡང་ནི་ལོ་བཞི་ཕྱེད་ཀ་ཟེར་བ་ཧྲག་རག་བསྡད། ལོ་བཞི་ཕྱེད་ཀ་ཧྲག་རག་ལོ་བཞི་ཕྱེད་ཀ་ཧྲག་རག་སུ་ད་ཡག་པོ་ཞིག་བཏིང་བསྡད་པ། འདི་དཀྱིལ་མ་ལ་ཡོད་ཏག་ཏག་བར་ད། དཀྱིལ་མའི་ང་ཡི་སྤུ་གུ་བཟོས་མིག་འགྲོ་མེད་ཁ་ན་ན། དེ་དུས་ང་རང་གཉིས་ལ་པའི་ནང་ཡང་ད་རོ་ད་ང་རང་གཉིས་ལ་པའི་དྲང་པོ་བྱས། དཔལ་འབྱོར་ཡག་པོ་དེ་འདྲ་མེད་བ། ད་སྤུ་གུ་སྐྱེས་ནས་སྤུ་གུ་གསོ་ཡ་ལ་འགྲོ་ཡོད་ར་དམིགས་ཡུལ་རོ་གང་དགོས་ཞིག་མེད་ད། ཨ་ནི་ལོ་བཞི་ལྔ་གང་ཡིན་སྤུ་གུ་གསོ་དགོས་ར་མེད་དམིགས་ཡུལ་སྐོར་དེ་བྱེད་མེད། དཀྱིལ་མ་ཞིག་ཏུ་ཨ་ནི་2018་དེ་བ་ལ་སྤུ་གུ་ཆགས་དོ་ཧོབ་རྒྱབ་མེད་ལ་སྤུ་གུ་ཆགས་ཨ་ནི་སྤུ་གུ་ཁྱུར་ཤག་མོ་རང་ནང་ལོགས་འོ་རོ་ཁྱུར་ཤག་དེ་དུས་ད་ང་གཉིས་ཆ་ཁ་ལོང་ད་འདྲ་ཞུ་སེམས་པ་རོ་སྐྱོ་མ་སོང་ཁ་ན་ན། ངེད་ལ་དམིགས་ཡུལ་རོ་ཡོད་མ་རེད། ངེད་ལ་འོ་ར་ནས་སྤུ་གུ་བཟོ་ཡ་དམིགས་ཡུལ་རོ་ཁྱི་མི་འོང་། ཨ་ནི་ཏག་ཏག་འོ་ར་སྤུ་གུ་བཟོ་ཡ་རོ་ཁྱི་དམིགས་ཡུལ་ཁྱི་མ་རེད། འདི་ག་ཏག་ཏག་འོ་སྤུ་གུ་ཆགས་དོ་ཧོབ་རྒྱབ་མེད། མོ་ཅེག་རོ་བྱུང་མོ་རང་ད་པྲེག་ནེན་སི་ཅེག་ཞིག་ཡོད་འོ་འདི་ཅེག་རོ་བྱེད་དུས་སྤུ་གུ་ཆགས་དོ། སྤུ་གུ་ཆགས་ནས་ཧབ་ཏ་གཉིས་ཞིག་ལ་ཡང་རང་ད་ཁྱུར་ཤག་ཁ་ན་ན། ང་ད་ལས་ཀ་བྱེད་ཡ་མང་དྲགས་ནས་ཡོད་ཁྱུར་ཤག་ད་དུས་དུས་ང་གཉིས་ད་དྲང་པོ་བཤད་ཨེ་འདྲ་སེམས་པ་རོ་སྐྱོ་མ་སོང་ཁ་ན་ན་ཚ་ཧབ་ཏ་གཉིས་མ་ཞིག་འགྲོ་ཡ་མ་ར་སྤུ་གུ་ཁོ་རང་འདི་ཕྱིན་ནས་འགྲོ་ན་ཆ་རེ་ཡོད། ང་ད་ང་གཉིས་སྤུ་གུ་གསོས་ཡོད་མ་རེད་མཐོང་ཡོད་མ་ར་ནི་འོ་འདི་གི་ད་ཞེ་པོ་ཞེ་པོ་དེ་འདྲ་སེམས་པ་རོ་ཅག་ཏུ་སྐྱོ་མ་སོང་དྲང་པོ་བཤད། ཏིས་ད་སྐྱོ་བོ་ར་ད་ཧོབ་རྒྱབ་མེད་སྤུ་གུ་ཆགས་རེད་སེམས་པ་དགའ་ནས་ནི་ཡང་ཏིས་ད་སྐྱོ་ཡ་ཡིན་ར་མི་རེད། ཨ་ནི་དེ་ཇོ་ཨ་ནི་ཨེ་འདྲ་འགྲོ་རེད་ད། ཨ་ནི་དེ་ཇོ་ལ་ང་གཉིས་ཕར་ད་ཚོང་རྒྱག་ག་འགྲོ་ཨ་འདྲ་ཕྱིན་པ་ཁ་ལོག་ད། དེ་ལོག་ཌའུན་མ་ཆགས་ཀྱི་སྐད་ཆ་དེ་འདུག་རེད། ཨ་ནི་ཚོང་འགྲོ་རྒྱག་ག་འགྲོ་ཨ་འདྲ་བྱེད། ཨ་ནི་དེ་ཇོ་ལ་ང་གཉིས་འགྲོ་ཡིན་ད་ཚོང་རྒྱག་ག་འགྲོ། ཨ་ནི་ཚོང་རྒྱག་ག་འགྲོ་དུས་ཏག་ཏག་བ་ར་ནི་ཉིས་སྟོང་འདི་རེད་ད་2020། དུས་ཁ་ལོག་དུས། ལོག་ཌའུན་མ་ཆགས་སྔོན་ལ་རེད་ད། དེ་དུས་ད་ལོག་ཌའུན་ནེག་སི་ཡར་དེ་ལོག་ཌའུན་ཡིན་ན་ཨ་ནི་འོ་དེ་སྔོན་ལ་ལོག་ཌའུན་རེད། ཨ་དེ་ང་ཡི་སྤུ་གུ་བཟོ་ཡ་འགྲོ་ད་མི་རོ་ཅི་ཡིན་ད། སྤུ་གུ་བཟོ་ཡ་འགྲོ་མི་རོ་ཅི་ཡིན་ཆ་མ་སོང་ད་ཨུ་ཚུགས་ཡ་ཆ་མ་སོང་ལེ་ལོ་ཆ་མ་སོང་ཡ། ཡ་མེད་བཏང་ཞིང་ད་དེ་ཅི་ལ་ཡ་མེད་བཏང་ཡ། འདི་ནས་ང་ཚོ་ཚོང་འགྲོ་ཚོང་འགྲོ་ཨ་ནི་བྱེད་དུས་ཚོང་འགྲོ་ཨ་ནི་ང་ཡི་ཚོང་རྒྱབ་རྒྱབ་རྒྱབ་ལས་ཕེ་རེ་ཡོད་སྐོར་ར་སྐོར་ར། ཅ་ལག་ལྷག་སྐྱོ་ཕེ་རེ་རྒྱག་འགྲོ་ཡོད་ད་ཚོང་པ་པུ་ར་ཧ་གོ་བར་ཕེ་རེ་རྒྱག་འགྲོ། ཕེ་རེ་རྒྱག་འགྲོ་ཡོད་པ་ཕེ་རེ་རྒྱག་འགྲོ་དུས་ཨ་ནི་མོ་ཡི་ད་ད་ག་ཐེངས་མ་གཅིག་ཅེག་བྱེད་དོ། མོ་རང་པྲེག་ནེན་སི་ཡིན་ཅེག་བྱེད་དོ། སྤུ་གུ་ཆགས་སོ། ཞོགས་པ་ཆུ་ཚོད་5་པ་ལངས་ཞོགས་པའི་ཆུ་ཚོད་5་པ་ལ་ཆུ་བེ་ལངས་ཆུ་བེ་ལངས་ཆུ་བེ་ལངས་སྤུ་གུ་ཆགས་ཤག་ལ། ད་ཇོ་རིན་པོ། གཉིད་ཡོད་ཚོགས་ཤོད་དོ་ད་སྤུ་གུ་ཆགས་ཤག་ལ་ལངས་རོ། དགའ། རླུང་པི་ལངས་ཁ་ལངས་ཆུ་ཚོད་5་པ་དེ་ལངས་ང་ལ་སྐྱེ་མེད་ཡོད། ཆུ་ཚོད་5་པ་དེ་ཡར་ལངས་ཡོད། སེམས་པ་དགའ། རླུང་པི་ལངས་མོ་ལ་ཡར་རླུང་སྟོན་མ་ཐུབ་ཁ་ལ་ནི་སྤུ་གུ་ཆགས་དོ། ང་ཡི་སེམས་པ་དགའ་ཧོབ་རྒྱབ་མེད་རོ་ཡ། ཆུ་ཚོད་5་པ་ཡར་ལངས། ཆུ་ཚོད་5་པ་ཡར་ལངས་པ་ཡར་ལངས་གདོང་པ་བཀྲུས་པུ་ར་ཕྱིན་ད། ཆུ་ཚོད་5་ཡ་ཁ་ལ་ན་ཕ། དེ་དུས་ང་ལྡི་ལི་ལ་ཡོད་ང་ཚོ་སོ་ཕེ་རེ་རྒྱག་རོགས་ར་ལྡི་ལི་ལ་ཡོད། ལྡི་ལི་ལ་ཡང་ད་ཧ་གོ་མེད་ཡ། མི་གོ་བརྡ་ཡོང་ན་སྨན་ཁང་ག་བ་ཡ་མི་འདི་ད་ནོ་ལེཇ་འགྲོ་མེད་ཡ་སྨན་ཁང་ག་བ་ཡག་པོ་ཡོད་མེད་ཁ་ལ་ན་སྨན་ཁང་མང་དྲགས་ནི། ཞོགས་ང་ཡི་གདོང་པ་བཀྲུས་པུ་ར་བྱེད་ར་ང་ཡི་རང་ཅག་ཕ་རང་ཅག་འགྲོ་ཡིན་ཚོང་རྒྱག་ས་ཚོང་རྒྱག་ས་ས་ཆ་དེར་ཁ་ལ་ན་དེ་ངེད་ལ་ང་ཚོ་ཕ་ཡུལ་ལ་ཅེག་ཨབ་བྱེད་ཚར་སྐྱེ་དམན་ང་གཉིས་ཅག་ཡོད། ཕ་ཡུལ་རང་ཅེག་ཨབ་བྱེད་འོ་འདི་ག་རང་ལ་སྨན་ཁང་འགྲོ་ཡིན་པ་སྨན་ཁང་འགྲོ་ཌོག་ཊར་ཅེག་བྱེད་ཡིན་པ་སྤུ་གུ་ཆགས་ཤག་ལ་ས་སྨན་འགྲོ་སྤྲད་འགྲོ་བྱེད་ས་གཟུགས་པོ་ཅག་ག་མོ་ལ་ཅག་ག་ཡག་པོ་བྱེད་ས་འདི་འགྲོ་བྱེད་ས། ཡ་ཡ་ལ་ཡིན་པ་ཅག་ག་རོ་བྱུང་། ཨ་ནི་ད་རྗེས་ལ་ཕ་རང་ཅག་ལོག་འགྲོ་ནི་ལྡི་ལི་རང་ཅག་ལོག་འགྲོ་ཡིན་པ། ང་རང་ཕེ་རེ་འགྲོ་ཡིན་ང་རང་ཅ་ལག་བཙོང་རེད་མོ་བཞག་ཡིན་ཁ་ལ་ནི་ད་མོ་སྤུ་གུ་ཆགས་ཡོད་ལ་ཡང་ཁྱི་མེད། ཨ་ནི་མོ་བཞག་ཡིན་པ། མོ་བཞག་ནི་ཟིན་ང་རང་ཅ་ལག་བཙོང་བ་འགྲོ་ཡིན་འདི་ཕྱིན་པ། ཅ་ལག་བཙོང་བ་འགྲོ་ཡིན་འདི་ཕྱིན་དགོང་དག་ལ་ཚུར་ལོག་ལེན་པ། མོ་ཡིན་ཚེ་ཟུག་མང་པོ་རྒྱག་གི་འདུག་འགྲོ་ལ་གསང་སྤྱོད་འགྲོ་འགྲོ་ས་གཅིན་པ་བཏང་འགྲོ་གསང་སྤྱོད་འགྲོ། གཅིན་པ་བཏང་དུས། གཅིན་པ་བཏང་གི་བཏང་གི་མ་ཐོན་ཡོད་ས་རེད་ཇོ་རིན་པོ་མ་ཐོན་ཡོད་ས་རེད། ཤི་མ་ཤི་ངུ་སོང་འདི་ཨ་ཅེ་འདི་མོ་ཨ་ཅག་འདི་ཡོད་རེད། ཨ་ཅག་ཁོང་ཚོ་ཡོད་རེད། ཨ་བསྟན་འཛིན་བྱས་ཨ་ནི་ས་ལི་ཁོང་ཚོ་ཡོད་རེད། མ་ཐོན་དོ་ཡ་ཐོན་ནས་ཤི་མ་ཤི་ངུ་དང་ང་ལམ་སང་འགྲོ་ཡི་ཕ་ཆུ་ཕ་ཆུ་ལེན་འགྲོ་ཡིན་པ་ཆང་ཆུ་ག་ཅི་ལེན་པ་སྤུ་གུ་ཁྱུར་ཟེར་མ་ཐོན་ཟེར་ཅིག་ལྟ་འདི་ག་སུ་ཇོ་རིན་པོ་ཙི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 ་སྤུ་གུ་སྐྱེ་གི་འདུག་འདི་ག་སུ་འདུག་འདི་ག་ཆུང་ཆུང་ཞིག་འདུག་ང་ཚོར་མ་སོང་ཁ་ལ་པུ་ར་ཁྲག་རེ་བྱས་ཡོད། འདི་ག་སུ་འདུག་ང་ཚོར་མ་སོང་ད་ཚོར་མ་སོང་མིག་ལ་མིག་ཆུ་ཐར་ཐོན་སོང་ཚོར་མ་སོང་། ལག་པ་ནས་ཡར་ཟིན་ཡིན་རོ་མིག་ལྟ་ཡིན་རོ་ཡག་པོ་ཞིག་ལྟ། ཕ་ཁྱི་ཕྱི་ལོགས་ཁྱི་ས་བྲུས་ས་ནང་བླུགས་སྨོན་ལམ་བྱ་ཡིན་མགྱོགས་པོ་ང་ཡིན་གྲོད་ཁོག་ནང་ཆག་པ་ཤོར་ལ་སྨོན་ལམ་བྱ་ཡིན་རོ། ད་འདི་ཚོ་ནི་འདི་ནས་ཚུན་ནས་ད་དེ་ཁག་པོ་ད་སྤུ་གུ་ཆེ་མོ་སྤུ་གུ་མ་ཆགས་དེ་འདྲ་ད་ཁག་པོ་ད་སྤུ་གུ་ཆགས་ཡ་དེ་ཁག་པོ་ད། སྨན་ཁང་འདི་ངས་ལ་ད་ངས་སྨན་ཁང་ཁྲིད་པུ་ར་ཞིག་ཅེག་ཨབ་འགྲོ་བྱེད་ཨེ་འདྲ་འགྲོ་ཕྱིན་པ། ཅེག་ཨབ་འགྲོ་བྱེད་ཨེ་འདྲ་བྱེད་ཨ་ནི་འོ་དེ་ཚོང་ཚར་ནི་ཡར་ལེན་ཚོང་ཚར་ནི་ཡར་ལེན་བ་ནི་ཏག་ཏག་བར་ལོག་ཌའུན་ཆགས་ས་ལོག་ཌའུན་གི་ཆགས་ལོག་ཌའུན་ཆགས་མ་ཟད་འདི་ག་ཏག་ཏག་བར་རྨོ་མོ་གྲོངས་ཨེ་འདྲ་འགྲོ་ཆགས་ཨེ་འདྲ་འགྲོ་ཆགས་ཨེ་འདྲ་འགྲོ་ཆགས་ད་རྨོ་མོ་གྲོངས་ཨེ་འདྲ་ཆགས་ཨ་ནི་དེ་ནས་ད་ང་ཡི་ལོག་ཌའུན་བྱས་ན་ཚེ་ང་རང་ངེད་ལ་ད་བར་ཆད་ཡོང་ཡ་འགྲོ་ཆགས་ས་ལོག་ཌའུན་བྱས་ལ་ང་ཡི་ངའི་ཟ་ཁང་འདི་ཡོད་ཨ་ནི། དུས་ཉར་ནི་ཆོ་ཡོད་མ་རེད་ལེ། ཁ་ཆེ་ཁ་ཆེ་ནི་བྱ་གི་ཁ་ཆེ་ནི་བྱ་ག་ཡ་ལེ་ང་ཡིན། ང་ཡིན་ཡ་འདྲེ་འདྲེ་ནི་ཟ་ཁང་དེ་བཙོང་ཡ་སྐད་ཤེས་ཟ་ཁང་བཙོང་ཤེས་ང་ཡིན་ཡོད་ད་རེ་སྐོར་ཅ་ལག་དང་སྦྲག་ཅིག་སྐོར་བཙོང་ཡིན་དེ་དུས་དགོང་ཨོ་བཙོང་ད་ཟ་ཁང་ཅ་ལག་དེ་ཡོད། ཟ་ཁང་ཅ་ལག་དེ་པུ་མཉམ་དུ་སྐོར་བཙོང་ཡིན་པ་ཨ་ད་དེ་སིམ་དོ་ཨ་ཅག་དེ་ད་ཨ་མ་ལ་དེ་ད་བུ་མོ་དེ་བེ་ལ་ཀུ་པི་ཨ་ཅི་དེ་ཁོང་ཚོ་གཉིས་ལ་ནི་ཟ་ཁང་དེ་ང་ཚོ་གཉིས་ད་བཙོང་བཞག་པ་ད་རེ་སྐོར། ཁ་ན་ད་ལོག་ཌའུན་ནི་ལོག་ཌའུན་རིང་པོ་ཆགས་ཡར་ཟེར་ནི་ཁ་ཟ་ཁང་ཆེན་ཆོ་མི་འདུག་ཨ་ནི། ཡོང་མེད་པ་ཅིག་སོང་རྐྱང་བྱས་ན་ཆོ་མི་འདུག་ཨ་ནི་ད་ཀི་རའི་སྤྲད་ཀི་རའི་སྤྲད་ཀི་རའི་སྤྲད་བྱས་ན་ཆོ་ཡོད་མ་རེད་གང་ཡིན་འདི་ག་ལ་ནི་ཟ་ཁང་ཁོ་རང་ག་ལ་ང་ཡིན་རུམ་བི་ཡོད་རུམ་བི་ཀི་རའི་ཞིག་སྤྲད་ཟ་ཁང་ཀི་རའི་ཞིག་སྤྲད་ཡོང་མ་རེད། ཨ་ནི་ང་ཡིན་ང་རང་ཡིན་ང་རང་ཡིན་སྐད་ཆ་བཤད་ཡིན་པ་ཟ་ཁང་བཙོང་བཞག་འོ་ལ་ཉོ་ངེས་འདུག་ན་ལོག་ཌའུན་བཙོང་བཞག་ཡིན་ལོག་ཌའུན་ཁོ་རང་ཟ་ཁང་འདི་ཡོད། ནི་ལོག་ཌའུན་གང་ཚ་འདུག་བསྡད་སོ་ལོག་ཌའུན་གང་ཚ་འདུག་ཚར་ནས་ལོག་ཌའུན་སྒོ་ཕྱེ་ཚར་ནས་ནི་ཚོང་རྒྱག་འགྲོ་ས། འོ་དུས་ ཚོང་རྒྱག་ག་ཐེངས་མ་དང་པོ་འགྲོ་དུས་ཨ་ནི་འོ་དེ་ནས་ཕྱིན་ད་ཁ་སང་ང་ཉེ་ཆར་དཀའ་ངལ་ཅིག་བྱུང་སོང་། འོ་དེ་ད་འོ་དེ་དོན་དག་བྱུང་རྒྱུ་རེད་ད། ཚོང་རྒྱག་ག་འགྲོ་ཚོང་པུ་ར་རྡིབ། ཨ་ནི་ད་བོད་པ་ལ་ཕར་པེ་ཤ་སློག་མ་ཐུབ་ཆེད་དུ་མོ་ཊ་ཕར་བཞག་ཨ་ནི་པེ་ཤ་མོ་ཊ་པེ་ཤ་དེ་མོ་ཊ་བཞག་རྒྱུ་པེ་ཤ་དེ་ཕར་ང་རང་ཚོ་བོད་པ་ལ་ཕར་སློག་མོ་ཊ་པེ་ཤ་སྤྲད་མ་ཐུབ། ཨེ་འདྲ་རུ་དཀའ་ངལ་རུ་ཆེ་ས་བར་ཆད་ཨེ་འདྲ་རུ་བྱུང་ཨེ་འདྲ་རུ་བྱུང་། ཨ་ནི་འདི་ཅུ་ལ་ཡོད་ཨ་ནི་ད་ཡོང་ས་མ་དྲན་སོང་། ང་ཡི་ད་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་དཀའ་ལས་ཀྱང་ཡོང་ས་མ་དྲན། ཨ་ནི་འདི་ཅུ་ལ་ང་ཡི་གཞིས་ཆགས་ལ་འགྲོ་ཡོད་པ། གཞིས་ཆགས་ལ་ང་སྤུན་ཀྱག་བུ་དང་བུ་མོ་ཡོད་རོ། ཁོ་རང་གིས་ད་སྤུན་ཀྱག་བུ་ཁོ་རང་སྐྱེ་དམན་མཉམ་དུ་ཕར་བསྡད་ཡོད་རེད། ཡང་ངའི་སྤུན་ཀྱག་བུ་མོ་ཆུང་ཤོས་རེད། ཨ་ནི་མོ་རང་ཆང་ས་ཡང་མནའ་མ་འགྲོ་ཡོད་རེད། ཨ་ནི་སྤུན་ཀྱག་བུ་མོ་ལ་ཕོན་བཏང་བ་ང་འདྲ་ཅོ་ཅོ་མ་ཡོང་ང་ཡིན་འདྲ་ནས་གཞིས་ཆགས་ལ་མོན་གྷོ་ལ་ཟ་ཁང་ནས་ཨ་ནི་རོགས་པ་བྱེད་དུ་ཤོག་ཅོ་ཅོ་ཡིན་ད་ཡིན་ས་མར་འགྲོ་ཡོང་ཡ། གཞིས་ཆགས་བར་དུ་འགྲོ་ཡོང་ད་གཞིས་ཆགས་འགྲོ་གཞིས་ཆགས་ལ་ཡང་ལོ་གཅིག་ལྷག་ར་ཡོད་ཟ་ཁང་ལས་ཟ་ཁང་ཡོད་ཕལ་ཆེར་ཤེ་ར་ཡོད་འདྲ་ཚོང་ཁང་ཤེ་ར་བཞི་ཡོད་གི་འདུག་ཤེ་ར་བཞི། ཤེ་ར་བཞི་ཡོད་གི་སོ་ལེ་འདུག་འོ་འདི་འདྲ་ལས་ལོ་གཅིག་ཡང་ང་ཚོ་ཡག་པོ་དཔེ་བཏིང་བསྡད་ད། ལོ་གཅིག་དཔེ་ཡག་པོ་བཏིང་བསྡད། སྤུན་ཀྱག་ཆུང་ཤོས་རོགས་པ་ཡག་པོ་བྱེད། སྤུན་ཀྱག་བུ་མོ་འདི་རོགས་པ་བྱེད། སྤུན་ཀྱག་བུ་རོགས་པ་འགྲོ་བྱེད། ལོ་གཅིག་ང་ཡག་པོ་བསྡད། སྐྱེ་དམན་ཡིན་ཚེ་ད་ཕ་ཡང་མ་ན་ལི་ནས་མར་སླེབས་ཀྱོག་ར། ས་རི་སྒང་ནས་མར་སླེབས་ཀྱོག་འདི་ར། གནམ་གཤིས་མ་འཕྲོད་ཕྱིར་མང་པོ་ན་སོང་དཔེ་མང་པོ་ན་སོང་། ན་ཡང་སྨན་ཁང་འགྲོ་ན་ད་གནམ་གཤིས་མ་འཕྲོད་ཨེ་འདྲ་འགྲོ་སྐད་ཆ་གནམ་གཤིས་རོ་གནམ་གཤིས་མ་འཕྲོད་ཨེ་འདྲ་ཕྱིན་ཡང་རང་འཇགས་ཡར་སླེབས་མ་ན་ལི་ལ་ཡོད། ཡང་ཟ་ཁང་འདི་པུ་ར་ཕ་མི་ལ་བཙོང་རོ། ཡང་རང་འཇགས་ཡར་སླེབས་པ། ཡང་རང་འཇགས་སླེབས་ནས་ཡང་དེ་ལ་ཀ་ཏྲ་ཡིན་ན་ཕྱིན་ཡང་ཟ་ཁང་ལམ་ཁ་གསར་པ་དེ་ལ། ང་ཚོ་མ་ན་ལི་གི་ལམ་ཁ་གསར་པ་ཅིག་རོང་དེ་ལ་ཟིན་པ། འོ་དེ་ད་ཟིན་ད་ཆོག་ཆ་བྱུང་མ་སོང་། འོ་དེ་ད་རྫུན་མ་རེད། ཡག་པོ་ཅིག་བྱུང་མ་སོང་། ཨུ་ཚུགས་རྒྱག་ཡོད་ར་ཞིག་མ་ཤེས་ཡག་པོ་བྱུང་མ་སོང་། ཅིག་ཡོང་གི་རེད་ཡོང་གི་རེད་ཡོང་གི་དྲན་སོང་ཡོང་གི་རེད་མ་སོང་། ཨ་ནི་ཉོབ་ཡང་གཡུག་ཤེས། འོ་འདི་གཡུག་པ་འོ་འདི་གཡུག་ནས་ཡང་ཨོ་པོ་ཟིཊ་སའིཌ་ལ་ཡང་ཏིས་ཚོང་ཁང་ཏིས་ཡག་ག་ཅིག་ར། འོ་འདི་ཟིན་པ་འོ་དེ་པེ་ར་གི་ལའི་ཌིང་ད་འདི་བྱུང་། འོ་འདི་ཡང་ཨོ་ཡག་པོ་འགྲོ། འོ་དེ་ད་ང་ཚོ་ཟླ་བ་དྲུག་སྟེང་ཡིན་པ་འགྲོ་ཟླ་བ་དྲུག་སྟེང་ཨ་ནི་ཚོང་འགྲོ་ག་འདྲ་མོ་དེ་གཡུག་ཡིན་ག་ན་ཡང་ཁོ་ཚོ་གླ་ཆ་ཨོ་ཡག་ཡང་གླ་ཆ་ཨོ་ཆེན་པོ་རེད། ཡང་ཟླ་བ་བཞི་ལྔ་ཡང་ཚོང་ཁང་སྒོ་རྒྱག་ནས་གླ་ཆ་ཕི་རི་སྤྲད་འོ་ད། འོ་འདི་ཁོ་ལ་སྐད་ཆ་བཤད་པ་ང་ཚོ་གླ་ཆ་མ་བཅག་ཐུབ་ན་ཨ་ནི་ང་ཚོ་དགུན་ཁ་བན་ཚིན་བཞག་འོ་ལས་གླ་ཆ་མ་བཅག་མེད་ན་ང་ཁྱོད་རང་ཡང་ཟ་ཁང་ཕར་རང་ཚོ་ལོག་གི་ཡིན་ལབ་པ། ཁོ་གླ་ཆ་བཅག་ཐུབ་མ་སོང་ཨ་ནི་ངས་ཟ་ཁང་ཕར་རང་ཚོ་ལོག་བཞག་པ། ཟ་ཁང་ཕར་རང་ཚོ་ལོག་ཨ་ནི་ཚོང་ལ་རང་ཚ་འགྲོ་ཡིན། ཚོང་རང་ཚ་འགྲོ་ཡིན་ཟེར་ནས་ཡང་ཚོང་ལ་བི་ཡང་ཏིས་ཨུ་ཚུགས་རྒྱག་ཡིན་ད་ཨུ་ཚུགས་རྒྱག་ཡིན་པ་གང་ཡིན་ད། ཕ་པེ་ཤ་གཙང་མ་བཟོས་ཐུབ་ཀྱི་རེད་ཟེར་སོང་། གཙང་བུ་ལོན་དེ་ཡང་གཙང་མ་བཟོས་ཐུབ་ཀྱི་རེད་ཟེར། ག་གཙང་མ་བཟོས་ཟེར་གཙང་མ་བཟོས་ཕ་ཤ་མོ་ཨོལ་ད་འདོད་དིབ་དེ་ག་ལ་ཨུལ་ད། འོ་དེ་ཨེ་འདྲ་རོ་དིབ་ཕྱིར་ཨ་ནི་ཤི་ནས་ང་ཌོ་ནེ་ཤན་ག་ཁ་སང་ད་ཌོ་ནེ་ཤན་ག་སླེབས་འོ་ཁེར། ཌོ་ནེ་ཤན་ག་སླེབས་དུས་མི་ཡང་པུ་ར་རོགས་པ་ཡག་པོ་བྱེད་སོང་དྲང་པོ་བྱེད་རོགས་པ་དཔེ་ཡག་པོ་བྱེད་བོད་པ་མི་ཚང་མ་ཡོད། ཨ་ནི་ལྡི་ལི་དེ་བ་མཐོང་ན་བི་སྙིང་རྗེ། ད་འདི་ངེད་ལ་ཚོང་ཁང་ལྡི་ལི་ལ་ང་ད་མོ་ར་ར་ས་སི་ནས་ཡོད་ལྡི་ལི་ལ་ཚོང་ཁང་འགྲོ་ཡིན་པ། ལྡི་ལི་ལ་དུས་བབ་པ་ད་ཚོང་ཁང་འགྲོ་ངོ་ཚ་སྐབས་ཉིན་དེ་མག་སི་ཉོ་འགྲོ་ཡིན་པ། མག་སི་དང་ང་ལ་འདི་ཧེལ་ཅིག་སྤྲད་ད་ལས་ཇུས་ཤིག་སྤྲད་རོགས་བྱེད་ད་ལས་པེ་ཤ་སྟོན་སྤྲད་ཨ་ནི་བུ་དགོས་མ་རེད་ས། མོ་ཊ་རག་སོང་ས་མོ་ཊ་རག་སོང་ན་ལྕགས་པོ་བྱེད་ལོ་ས་ཡག་པོ་བྱེད་ཨ་ས་ཡ་ཡ་ལས་ཨེ་འདི་རོ་རྒྱབ་སྐྱོར་འགྲོ་རག་སོང་ས་སེམས་པ་དགའ་བོ་བྱུང་སོང་དྲང་པོ་བྱས། ཨ་ནི་ཨེ་འདྲ་རོ་རེད་ད། ཨ་ནི་རྗེས་ལ་ཨ་ནི་དེའི་རྗེས་ལ་ག་རེ་བྱུང་མེད་ཨ་ཡང་རྗེས་ལ་ལབ་ཡང་ར། དང་པོ་འདི་ལྟ་རོགས་བྱེད་རོགས་ཉག་ད་ང་རང་གཉིས་ཀ་ཞེ་འདྲ་རོ་རེད་ད། མི་ཚེ་ལའིཕ་ཡོ། उतार चढ़ाव उतार चढ़ाव उतार चढ़ाव ད་ཨེ་འདྲ་རོ་གཉིས་ཆ་ལ་བྱུང་རེད་ད། ད་ཁ་སང་ལཱསི་དེ་ད། चढ़ाव མང་དྲགས་ནི། ད་འདི་ག་ད་གོ་ག་ལ་ཡོད་འདི་ག་ཁེ་དུ་ཡོད་ནི་ཤི་ནས་ང་བརྙན་ཐུང་ནི་ཌོ་ནེ་ཤན་ག་ལེ་ཨེ་འདྲ་རོ་ཤེ། མི་ག་ཅི་བྲིས་དོ། ཁོ་ཚོ་ད་ཆོར་ཡང་རེ་ཤ་དཀའ་ལས་རྒྱབ་དཀའ་ལས་རྒྱབ་རྒྱུ་ད་འདའི་རྒྱབ་རྒྱུ་དྲང་པོ་ཞིག་རོ། ང་ཡུལ་ཤིག་མེད་ད་དཀའ་ལས་ད་འདའི་རྒྱབ་རྒྱུ་ད། ད་འདི་ཡག་པོ་གོ་དོ་དཀའ་ལས་རྒྱབ་ཡ་ལ་འདི་ཡག་པོ་བྱས་ཨ་ནི་སྙེ་མ་སོ་སོ་ད་ཚེ་སྙེ་མ་ལས་ཡག་པོ་ས་ན་ནང་མི་ཁ་ལོ་ད་ནང་ཡག་པོ་ཡོད་རོ། ད་ནང་ཡག་པོ་ཡིན་པཱ་ལགས་ཨ་མ་ལགས་ཡོད་རྒྱུ་ནང་ཡག་པོ་ཡོད་ར་ད་ཡོད་རྒྱུ་ག་ཤེད་ག་ཤེད་ད་ཡོད་ར་ད། བེས། བ་ཡོ་བེས་ཁོ་ར་ཡག་པོ་ཡོད་ན་སྒང་ལ་དཀའ་ངལ་འཕྲད་མི་འདུག་ད་ང་ཚོ་ཆུང་ཆུང་ཁོ་ར་ནི་བེས་ཡག་པོ་མེད། ནང་ཡག་པོ་ཡོད་མ་རེད་ཆུང་ཆུང་ཁོ་ར་ནི་ད་པཱ་ལགས་ཨ་མ་ལགས་གཉིས་ཆ་ཡོད་མ་རེད། མི་སྤུན་ཀྱག་བ་ལ་བསྡད་རྒྱུ་དེ་འདྲ་རེད། སྤོ་བོ་རྨོ་མོ་གསོད་རྒྱུ་དེ་འདྲ་རེད། ཆུང་ཆུང་ཁོ་ར་ནི་བེས་ཡག་པོ་མེད་ར་ད། ཆེན་པོ་ད་ཆེན་པོ་ཆུང་ཆུང་ནས་ཡར་ཆེར་ཆེར་འགྲོ་དུས་སློབ་གྲྭ་ཡང་ངས་ཞེ་དྲག་མ་བྱུང་། སློབ་གྲྭ་ལ་འཛུལ། པེ་ཤ་ཡང་འདྲ་མཐོང་མ་མྱོང་། དམག་མི་ལ་འཛུལ། དམག་མི་ལ་འཛུལ་དུས་ད་དེ་དུས་ཚ་བོ་ཚ་བོ་རོ་ཊེ་ནིང་ཞིག་པུ་ར་བྱེད་དུས་ལོ་གཅིག་རྗེས་ལ་ཡང་པེ་ཤ་ཆག་པ་འདི་ག་ཟ་དུས་ཡ། ད་ཚ་བོ་ཚ་བོ་ཨེ་འདྲ་འོ་རོ་མིག་ལ་ཨེ་འདྲ་མཐོང་ར་དང་པེ་ཤ་ཨེ་འདྲ་འོ་རོ་མཐོང་ར་ཡ། སྐྱིད་པོ་རུ་བཏང་ཨེ་འདྲ་བྱེད། འདི་ཚོ་ལ་ཡང་ས་རྒྱག་ས་རྒྱག་དང་ཡང་ས་རྒྱག་མེད་མ་བཏང་ཡང་པེ་ཤ་ས་རྒྱག་མ་ཐོན་དུས་ཡ་པེ་ཤ་ས་རྒྱག་ནི་ཁྱི་ཡོད་དྲང་པོ་བཤད་ང་རང་ཡིན་ང་རང་ཡིན་ང་རང་ཡིན་ད་དེ་དུས། སྙེ་མ་ཡོད་ད་2004་ལྔ་དྲུག་བདུན་བརྒྱད་བརྒྱད་དེ་བ་ད་པེ་ཤ་རྫ་ཡ་རྫ་ད་ཨོ་ཟེར་ད། ད་ཡིན་ན་ཡང་། གླ་ཆ་ཉུང་ཉུང་རོགས་དེ་དུས་སྙེ་མ་ད་དམག་མི་ཚོ་ཤི་ད་སྙེ་མ་དམག་མི་ཚོ་ཤི་གླ་ཆ་ཡོད་ཁེ་བ་ཡོད་ད། འོན་ཏེ་ད་སྙེ་མ་ང་རང་ཇ་མ་སྤུན་ཆ་ས་སྐྱོར་དུ་ངས་ཁྱི་ཡོད་ད་ཁྱི་ང་རང་ཉིད་ལ་ད་ང་རང་ཉིད་མི་ཚེ་ལ་ད་འགྲོ་སོང་བཏང་དགོས་རོགས་ཟ་ཁང་སི་ཊར་ཊིང་ལ་ཟ་ཁང་ལེན་རྒྱུ་ཟ་ཁང་ལེན་དུས་འགྲོ་སོང་འགྲོ་ཡོད་རེད། ཁྲོམ་ས་ཅ་ལག་འདི་ཆོག་དུས་འགྲོ་སོང་འགྲོ་ཡོད་རེད་པུ་ར་འགྲོ་ཡོད་རེད་ད། འདི་རྗེས་ལ་རི་ཀ་བར་མ་ཆགས་ནི་ང་ལ་ཨེ་འདྲ་འགྲོ་ཐེབས་རེད་ད། གལ་སྲིད་ང་རང་ལ་ཕ་མ་ཡོད་ན་ང་ཨེ་འདྲ་ད་ ཨེ་འདྲ་འགྲོ་གནས་སྟངས་ལི་མ་རེད་དྲང་པོ་བཤད། ག་ལ་ཕ་མ་བཀག་ཡོད་རེད་ཁྱེད་རང་ག་འདྲ་མོ་ག་འདྲ་བྱས་ན་ཡང་ཕ་མ་ཡི་རོགས་པ་བྱེད་ཡོད་རེད་ག་འདྲ་མོ་ནི་སྤུ་གུ་མྱང་བཅུག་མེད་ལ་ད་ང་རང་འདི་ཡོད་མ་ར། ད་འོན་ཏེ་ད་ང་རང་ལ་ང་སྟོན་ནས་ངས་ཌོ་ནེ་ཤན་ག་འདྲ་བྱེད་ནི་ལས་འདྲ་བྱེད་མི་བོ་ར་རོགས་པ་ཡག་པོ་བྱེད་སོང་རོ། རྒྱབ་སྐྱོར་ར་ཡག་པོ་བྱེད་སོང་འོ་དེ་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། མ་འོངས་པ་ད་ད་འདོད་འདི་བྱེད་ན་བྱེད་རོགས་བྱེད། ཨ་ནི་ང་ད་ཡར་སླེབས་ཚར་ཡིན། ཀ་ལ་ལ་ཀ་ལ་ལ་ན་པ་ང་ཡར་པ་ཏི་གུ་ལ་སླེབས་ཚར་ཡིན་རོ། ཨ་ནི་མོ་ཊ་དགོས་ན་སྐུ་ཁ་པར་བཏང་རོགས་བྱེད། ང་ལ་ཐད་ཀར་རོ། ངའི་ཕོན་ནམ་བར་འདི་ག་རང་སྒང་ལ་ཡོད་རེད། ཨ་ནི་དེ་ཀ་ལ་ད་ག་བ་བཞུགས་ཀྱི་ཡོད་ན་རེད། འདི་ག་རང་ཨེ་རེད་ཡོད་ན་ང་ལ་ཕོན་བཏང་རོགས་བྱེད། ཨ་ནི་ང་ཡོང་གི་ཡིན་རོ། ཨ་ནི་མོ་ཊ་ཡིན་ང་རང་རང་དགོས་ཡོད་ན་རེད་རོ། ས་ཆ་ག་བ་ཡོད་ན་ད་ང་དེ་པ་ཏི་གུ་ལ་བཞུགས་ཡོད་རེད། ཁྱེད་རང་རྡ་རམ་ས་ལ་བཞུགས་ཡོད་ན་བི་ང་ལེན་ག་ཡོང་གི་རེད་པ་ཀ། ཡིན་ན་ཡང་ཏིས་ད་པེ་ཤ་ཡོད་གོང་ཚད་ཏིས་ཡང་ཁྱད་པར་འགྲོ་གི་རེད། ཁ་ལ་ང་དེ་ནས་ཕར་བར་དུ་སླེབས་འོ་ར། འོ་དེ་གི་ང་དེ་ནས་རྡ་རམ་ས་ལ་བར་དུ་ལེན་ག་ཡོང་གི་རེད། རང་ཚོ་ལ་ཡོད་གླ་ཆ་ཏིས་ཡར་མར་འགྲོ་སྲིད་གི་རེད། ད་འོ་འདི་ལ་ཁྱེད་རང་དགོངས་པ་མ་ཚོམ་རོགས་བྱེད་ལེ། ང་རང་རང་དགོས་རེད་ལབ་ན། གལ་སྲིད་ང་དགོས་མ་རེད་ན་རྒྱ་གར་རང་དགོས་རེད་ན་རྒྱ་གར་ཕ་ནས་རྡ་རམ་ས་ལ་ཁྱེད་རང་ཚོ་ཕར་ཁྱེར་ཡོང་གི་རེད། གལ་སྲིད་ང་རང་རང་དགོས་རེད་ན་ང་ཡོང་གི་རེད་པ་ཀ། ཉི་མ་བཞི་ལྔ་ག་ཚོད་བུག་ཕྱིན་ན་ང་ཡོང་རྐྱང་ཅིག་རེད། ཁྱེད་རང་ང་ག་བ་ཁྲིད་ན་ང་ཁྲིད་ཆོག་རེད་རོ། མ་རེད། ཡ་ཡ། བརྙན་ཐུང་དེ་ད་བརྙན་ཐུང་དེ་རང་མཚམས་བཞག་ཡིན། ཁ་ལ་བརྙན་ཐུང་ཡང་རིང་པོ་ཆགས་ཡ་རེད་ཟེར་རོ། མ་འོངས་པ་རྗེས་ལ་ནི། པར་ཊི་ཊུ་ད་ལྟའི་ངས་ང་ཚོ་ག་ཅིག་ལ་ངས་ག་ཅིག་ལབ་ག་ལ་ད་ལྟའི་ད་འདི་དགོས་ཡོད་ན་ཨ་ནི་ངས་རྗེས་ལ་ལབ་བ། ཨ་འདི་ཅི་ལ་རྗེས་བརྙན་ཐུང་དེ་ངས་སྐྱེ་དམན་ག་ཅིག་སྐྱེ་དམན་ད་ཆུང་ཆུང་བ་ག་འདྲ་བྱེད་ཡོད་རེད། ག་འདྲ་འདི་བྱེད་ཡོད་མེད་ངས་འགྲེལ་བཤད་རྒྱག་ཆོག་ལོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་ར། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་མི་རིགས་ཚང་མ་ན་ཚ་མེད་པའི་སྨོན་ལམ་ཡོད་རོ། ཨ་ནི་ནེག་སི་ཊི་བི་ལོག་ནང་མཇལ་ཆོག་ར། ངས་ཡིན་གཅིག་མིན་གཅིག་སྐུ་སབ་སི་ཀ་རེབ་དང་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། རྒྱབ་སྐྱོར་ཚང་མ་གནང་གི་འདུག་ད་འདོད་གནང་དང་གནང་རོགས་བྱེད་སྐུ་ཞིག་ཞུ་གི་ཡོད།